ཨ་མ་གི་ད་རོ། ཨ་མ་གི་ད་སྐྲ་ཚིག་གི་འགྲོ་འདུག་ས། ཞེ་ན་ཧོ་ཞུ། པའོ་ཆི་པའོ་ཆི་ལོ་དེ་ཤི་ཡོ། ཨོ་ཧ་ལེ་ཏ། ཕ་ཡུལ་རེད་ད། གཟའ་མིག་དམར་བྱས། ཡ་ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། Welcome back, new episode རོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་རོ། ད་གཟའ་མིག་དམར། ད་ད་ལྟ་འདུག་བྱས་ནས་ང་ཨ་ཕ་མ་འདྲི་ཅིག་འགྲོ་བསྡད་ཡོད། རྒྱུ་ན་འོ་ན་རྣམ་པ་ཚོ་མཉམ་དུ་ཡང་དེ་ཅིག་མ་རེད། མ་འདྲི་ཅིག་འགྲོ། ང་བཙོང་འགྲོ་ཅིག་ཉོ་དགོས་ཡོད། ཨ་ནི་བཙོང་དང་དེ་ཅིག་ཉོ་ཆ་ཁ་ཤས་རྒྱག་དགོས་ཡོད། དེ་བེད་སྤྱོད་ཡོད་ཅོག་ཅ་ལག་རོ། བཙོང་ལས་དེ་ཚོ་འཕྲོ་བརླག་འགྲོ་མ་རོ། དེ་གི་ང་དེ་འདྲ་མ་འདྲི་འགྲོ་བསྡད་ཡོད་རོ། ད་གོང་ག་ཚོད་རག་གི་འདུག་རྣམ་པ་ཚོ་ལྟ་རོ། क्या कहना क्या चाह रहे हैं भाई आप? ཞོགས་ཀས་དེ་བ་ལས་དེ་ནི་མ་ངེད་ཀྱི་མི་ལིབ་ཁྱོན་གོ་བསམ་གི་འདུག་རོ། སེམས་པ་ནང་ལ་ད་ཡོད། སྙིང་རྗེ་རྒྱ་གར་དེ་ཚོ་དེ་བ་དེའི་དོ་སློབ་གྲྭ་འགྲོ་མཁན་དེ་ཚོ། ནི་ཁོ་རང་ཚོ་ལིབ་མ་སློང་ན་བྱས་མེད་རོ། དེ་ཡིན་པས་ལ་ནི་ངས་ལེགས་མ་རོ་ཡང་། ད་ཁོང་ཚོ་ཡང་དེ་ལག་པ་འདུག་རྐྱང་ཁ་ཅི་ནས་ངས་བཀག་ཡོད་རོ། ང་ག་རི་སྟོང་པ་རོ། དེ་ཡིན་དུས། ཡ་སོ་ལེས། ཨ་ནི་རྣམ་པ་ཚོ་གཙོ་བོ་དེ་ཁ་ཤས་ཁ་སང་ངེད་ཀྱི་བརྙན་ཐུང་ཅིག་བཟོས་ཡོད་རེད། ད་ལྟ་མི་ནད་པ་ཨ་ཅེ་སྒང་ལ་རོ། འདི་སྒང་ལ་ཁ་ཤས་ཀྱིས་མཆན་དངོས་གནས་ཁོ་རང་ཧང་སང་ཡང་སྡུག་ཅག་དེ་བྲིས་འདུག་རོ། འདི་ལ་དངོས་གནས་ཁོ་རང་ག་ལ་འོ་ད་ག་དུས་ནས་བྲིས་མཁན་གཅིག་རེད་ཤག་ད་མི་གཅིག་འདུག་རོ། མིང་མི་འདུག་གདོང་པ་སྟོན་གདོང་པ་མི་འདུག་མིང་མི་འདུག་རོ། འདི་ངོ་ཤེས་ད་གཅིག་ཡོད་རོ། རྟག་པར་ག་དུས་ནས་རོ་ང་ལ་ཨ་ཁེ་བྱེད་ཀྱི་འདུག་ཡོ། I don't know རོ། what ཁོ་ག་རེ་ཅིག་ནོར་འདུག་མེད་ན་རོ། འགོ་ཚུགས་མ་སོང་མ་རེད། ད་བྲིས་མཁན་ཁྱོད་རང་ལ་ངས་ལབ་ཀྱི་ཡོད་རོ། ད་ཁྱོད་རང་དེ་འདྲའི་ང་ལ་དུས་ཚོད་སྟེར་བ་ཙམ་གྱིས་རོ། ང་བུ་དེ་འདྲ་ངོ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། ཐུགས་རྗེ་མང་མང་པོ་ཡོད་རོ། ད་རུང་བྲིས་རོགས་གྱིས་རོ། ཁྱོད་རང་སྐྱིད་པོ་བྱས། ཁྱོད་རང་ལ་བདེ་བ་རག་ཡོད་ན་ཨ་ནི་བྲིས་ན་འགྲིག་ས་རེད་རོ། མ་རེད། གཞན་པ་ཅིག་ཕྱོགས་སུ་གས་མཐོང་མི་འདུག་ཨ་ཡ། མ་རེད། ཕར་ཚུར་དེ་ལ་ཅིག་བྲིས་ནས་སོ་སོ་ལ་ཅིག་རག་གི་ཡོད་ན་ཡང་ཡིན་གྱི་རེད་དེ། ཕར་ཚུར་དེ་ལ་ཅིག་བྲིས་ནས་ཡང་ཕར་ཚུར་དེ་གི་ད་ཅིག་དགའ་འགྲོ། ཡག་པོ་བྲིས་ན་ཡང་མི་ཕར་ཚུར་དེ་དགའ་ན་ཁྱོད་ཆོས་རེད། དགེ་བ་བསགས་འོ་རོ། ད་སྡུག་ཅག་ཅིག་བྲིས་ན་མི་ཕར་ཚུར་དེ་གི་ཅིག་ཁ་ལོག་སེམས་པ་ནང་ལོགས་ལ་ཅིག་སྟབས་མ་ལེགས་པ་འགྲོ་ཅིག་ད་སྟབས་མ་བདེ་བ་འགྲོ་ཅིག་ཡོད་རེད་དེ། ཡིན་ནའི་ད་དེ་སྡིག་པ་དེ་ཁྱོད་རང་ཁྱེར་ཡ་རེད་དེ་རོ། དེ་གི་ལབ་གི་འདུག་མི་ཚེ་ནང་ལོགས་ལ་མི་ཚེ་ཐུང་ཐུང་རེད་ཟེར་རོ། ད་ཆུང་ཆུང་ཅིག་ནས་སོ་སོ་གི་བསགས་ཡ་དེ་གལ་ཆེན་པོ་རེད་ལབ་གི་འདུག་སྡིག་པ་མང་བསགས་ཡ་བྱས་དགེ་བ་མང་བསགས་ཡ་བྱས་རོ། ད་དེ་དེ་བྱས་ད་དེ་ཚོ་སློབ་གྲྭ་རེད་ཟེར། ད་ལྟ་ཞོགས་ཀས་སློབ་གྲྭ་འགྲོ་གི་འདུག་པུ་ར། སོ་ཡ་ཨ་ནི་འོ་དེ་འདྲའི་འགྲོ་ཅིག་ལ་ངས་འཕྲོ་སུ་རོ། ཨ་ནི་བུ་བསྟན་དར་གྱི་མདང་དགོང་གི་ང་ཚོ་གཞིས་ཆགས་ཀྱི་སྨོན་ལམ་དེ་དངོས་གནས་ཁོ་རང་ཧང་སང་ཡག་པོ་བྱས་རོ། ཨ་ནི་དཀོན་མཆོག་གསུམ། ང་མདང་དགོང་ལེཊ་ཞུ་ཆགས་སི་ཡ། ང་ཚོ་གཞིས་ཆགས་ལ་ཁ་སང་ཡ་སྤྱི་འཐུས་ཕེབས་འདུག་ཡ། སྤྱི་འཐུས་ཕེབས་ནས་དེ་ཅིག་དྲི་བ་འདྲ་བོ་གཅིག་གཉིས་ཤིག་ཡོད་རོ། ང་རྗེས་ལུས་ཐེབས་སི་ལས་ཅོ། ང་རྗེས་ལུས་ཐེབས་སི། དྲི་བ་བཀོད་རག་མ་སོང་རོ། དྲི་བ་བཀོད་ད་དྲི་བ་བཀོད་རེད། ཚོགས་འདུ་ལ་འགྲོ་རག་མ་སོང་ཡ། So let's see རོ། ནི་ནས་འདྲི་ཤེས་ད་ག་རེ་ཡིན་ན། སྤྱི་འཐུས་ད་ལྟ་ཕེབས་རྒྱུ་དེ་གྲོས་ཚོགས་ནང་ལོགས་ལ་སྤྱི་བཏང་ནས་འགན་འཁུར་བཞེས་མཁན་ཅིག་རེད་རོ། དེ་གིས་ང་ལ་ཨེ་འདྲའི་ཅིག་ག་ལབ་དགོས་རེད། སེམས་པ་ལ་མ་ཤོང་བ་འདྲ་བོ་གང་ཡང་བྱུང་མ་སོང་རོ། སྤྱི་བཏང་ཁོ་རང་འགན་འཁུར་བཞེས་མཁན་སྤྱི་འཐུས་གཉིས་ཤིག་ཕེབས་ཤག་ང་ཚོ་གཞིས་ཆགས་ལ་རོ། དཀོན་མཆོག་གསུམ། ད་ལྟ་ཞེ་བོ་ཞེ་བོ་ཇོ་ལགས་ལགས་རོ། ཨོ་ད་ལྟ་ཁ་ལ་ཇ་ཡོད་མ་རེད་ད་ང་། ནས་ཇ་ཆུ་བཏུང་ཡིན་རོ། ཇ་ད་བཏུང་ཡ་རག་མ་སོང་། ཕ་གི་མ་འདྲི་ལ་བཏུང་བཞག་གོ་བསམ་སོང་། ཕ་གི་མ་འདྲི་ལ་ཇ་བཏུང་བ་ནི་ཡོད་རོ། ལས་ས་སོ་ལེན་ཏེ། ད་ང་བཙོང་ཆུ་སྐད་ཆ་དྲིས་ཡ་པ། བཙོང་ག་ཚོད་རག་འདུག་ལྟ་འོ་ར། ན་སི་བེ་སི་ད་པ་ལ་གི་ན་སི། ན་སི། ན་སི་པི་ཡ་ཇ་ག་ཚོད་རེད། दादा, नसी का प्याज का कैसा दे रहे हैं, नसी वाला? प्याज 26। 26। नसी वाला? नासिक वाला है। हाँ, 26 दे रहे हैं। 26। ये भाई, ये तो वो, वो कितना किलो, कितना वाला है? तोल देंगे, 35, 34, 33, 36, जो भी वेट होगा उसका। वो वाला, बोरे वाला? कितने जोड़े भैया? उसमें होगा कोई 45, 45 के आसपास। वो कौन सा प्याज है? नासिक है। वो भी नासिक है। ढाई कर दे, कोई बात, ढाई कर दे। कितना जोड़े? 26། 26། ཀི་ལོ་ལ་སྒོར་མོ་26ལབ་ན་ད་ཕ་གི་ཕྱི་ལོགས་ལ་ག་ཚོད་གཏོང་དགོས་ད། སྒོར་མོ་35 40ད་ཟ་འོ་རེད་གོ། སྤྱིར་བཏང་སབ་ཇི་ད་པུ་ར་དེ་ལ་ཁེ་བོ་འདུག་ཡོ། ད་ངས་ད་ནང་ལ་ཟ་ཡ་གི་སོ་ཅི་ཅི་ཞིག་ཉོས་ཡིན་པ། སབ་ཇི་དེ་ཚོ་བསམ་བློ་བཏང་ད་ང་ལོ་ཀི་ཕུལ་ཀོ་བི། དང་གོ་བི་ལྟེབ་འདྲ་བོ་དེ་ཚོ་ཀི་ལོ་ལ་ཕ་གི་ལ་ང་ཚོ་ག་ཚོད་སྤྲོད་དགོས། 20 ཙམ་སྤྲད་ཡོད་སོང་། དེ་ལ་སྒོར་མོ་7་རེ་8་རེ་ཅིག་རག་གི་འདུག་དེ་འདྲའི་གོང་ཁེ་བོ་ཨ་མ་མ་མ། རྣམ་པ་ཚོ་གཟིགས་དང་ར། ཡང་དེ་བ་ལ་ནང་གི་སབ་ཇི་ཉོ་ཡ་ཡིན་ན་དེ་སླེབས་ན་འགྲིག་འདུག་ད་ཞོགས་ཀས་ཞོགས་ཀས། པ་ལག་རོ་ཨ་སྒོར་མོ་པ་ལག་སྒོར་མོ་20་ལ་རོ་ཨ་དར་ཛན་བཞི་རག་འདུག་རྐང་བཞི་ཆག་པ་ཆག་པ་དེ་འདྲ། ད་ཕ་གི་པ་ལག་རྐང་གཅིག་སྤྲད་ལབ་ན་ཁོ་ག་ཚོད་རྒྱག་གོ་གོང་། ཨ་ནི་ན་སི་ཉོས་ཆག་ར་དེ་ལ། ཁོ་བ་དེ་ལ་ངས་ད་གིན་ཉོས་ཡིན་པ། ཙོང་འབོ་རེ་གཅིག་ཉོས་ཡིན། སྒོར་མོ་26་27་ལ་སོ། ད་ཁོ་ད་ནི་དེ་ལ་26་ཟེར་རོ། ད་འདི་ནི་ཉོས་ཆག་ར། མ་རེད། དེ་ན་རེལ་འདུག་ད་དེ་ཤིང་ཏོག་ཤིང་ཏོག་འབོག་རེ་འབོག་རེ་ཉོས་རེ་བྱས། ཀི་ལོ་རྒྱག་མི་འདུག་ཤིང་ཏོག་བཙོང་མཁན་ཡང་ཉན་པ་རེད་འདུག་ད། སྦྲང་རྩི། དེ་འགྲོ་ལེ། ཅི་ད་ང་བཙོང་ཉོ་དགོས་ཡོད། བཙོང་དེ་བར་བར་བེད་སྤྱོད་བྱེད་དགོས་འདུག་ཚོ་ལ་འགྲོ་མི་འདུག་རོ། དེ་གི། ཕ་གི་ལ་བཙོང་ཞིག་ཕ་གི་ལ་སྐད་ཆ་དྲིས། ཕ་གི་ལ་ག་ཚོད་ལབ་ཡིན་ན། དེ། दो दर्जन एक शिमला मिर्च। ག་ཇར་བྱས། ག་ཇར་དེ་པུ་ར་ཉོས་ཚར་ཡིན་ད། भाई, नसीब का प्याज का कैसे दे रहे किलो का? नसीब वाला प्याज का। 30 रुपया। 30 रुपया। 30 रुपये किलो। हाँ, मगर कितना लेना आपको? 30। कितना लेना? हाँ? कितना लेना? अरे, वो तो पूरा बोरे चाहिए। बोरा तो 28 रुपये लगेगा। 28? अच्छा। 28་ས། ཕ་གི་ལ་26་ལ་སོ། དེ་ལ་28་ལ་སོ། ད་དེ་གོང་གང་བྱུང་མང་བྱུང་འདུག་ད། ད་ཕ་གི་དེ་ཉོས་ཤག་རོ། ཕ་གི་26་ལ་རི་ཕ་གི་ཁྱད་དོ། སྒོར་མོ་2་ཁྱད་ཡོད་ན་ཁྱད་རོ། ཀི་ལོ་ག་ཚོད་བྱིན་དགོས་རེད། ཀི་ལོ་འབོག་རེ་གཅིག་ལ་ཀི་ལོ་35་37་དེ་འདྲ་ཡོད་རེད། གང་ཉོ་རོ། ཕའི་ནལ་ལི། ད་མོ་ར་དེ་བཞག་ཡོད། ཉོ་ཡ་ད་ངས་ཉོས་ཚར་ཡིན། ད་དེ་ནས་བཙོང་ད་དེ་ཚོ་པུ་ར་རོ། རྒྱ་བོ་དེ་རབ་སྐད་ཆ་ཞིག་དྲིས། वो नसीब वाला प्याज कैसे दे रहे हैं? ये वाला? अच्छा, आपका नहीं है? हाँ भाई। ठीक है। ཡ་ཡ་ཡ་ཡ། ད་གང་ཁོ་རང་ཉེར། ད་དེ་ག་རི་ཀ་ཆེ་ནོར་མོ་ཞུ་དེ། 26་ལ་དུས་ཙམ་པ་ལ་ད་ཕ་གི་རང་ཉོ་ར། ཕའི་ནལ་ལི། ཨོ་ཁེ། ཨ་མ་གའི་སི་དེ་ཕའི་ནལ་ལི་དུ་ཕྱིན་ཚར་སོང་། ད་ཚང་མ་ཡོད། སབ་ཇི་པུ་ར་ཉོས་ཚར་ཡིན། ཨ་ནི་བཙོང་ད་དེ་པུ་ར་ཉོས་པ། ཧང་སང་གི་གོང་ཁེ་བོ་འདུག་དེ་གི་དངོས་གནས་ཁོ་ར་མན་ཌི་ལ་ཡོང་དུས་ནས་རྣམ་པ་ཚོ་བི་ནས་ཁྱོད་རང་ཚོ་བི་ནས་ཡང་ཁྱོན་ཐོག་ཐོག་ནས་ཞུ་གི་ཡོད་རོ། ཅིག་ཞོགས་ཀས་ཁྱུག་ཟེར་ང་རེད་རོ། སྦག་སྦག་བཏང་ནས་ད་མ་གཞི་ཅི་དང་ད་ཏིས་ཏིས་ཉོ་ཡིན་ན་གནད་འགག་ཡོད་མ། ད་མང་པོ་ཅི་དང་བཙོང་འགྲོ་ཡིན་ན་ཡང་ཅིག་ལཱས་ཊིང་འདུག་ཨ། ཡ་འཕྲོ་བརླག་འགྲོ་མི་འདུག་ནང་ལ་ཁོ་བཀྲམ་བཞག་པ་ཡིན་ན་ཐོག་ཁ་ལ་རོ། འདི་གི་ངས་འབོ་རོ་འབོ་རོ་འབོ་རོ་ཉོས་པ་ཡིན་ན་ཡག་པོ་འདུག་ང་རང་བསམ་པ་ལ་རོ། དེ་ཡང་རྣམ་པ་ཚོ་ལྟ་དེ་རོ། ཅི་དང་ནི་དངོས་གནས་ཁོ་ར་སྒོར་མོ་ཕལ་ཆེར་སྒོར་མོ་10་15་དེ་འདྲའི་ཁྱད་པར་ཤོར་འདུག་འདི་གི་ཡང་ཏིས་ཤིག་ཁྱད་པར་ཤོར་རོ་ཡ། མ་རེད། བཙོང་ནི་དགོས་ཡོད་པ་རེད་ནང་ལ་མ་རེད། ཨ་ནི་ཚང་མ་བཙོང་ནི་བཟོ་དགོས་ཡོད་པ་རོ། ཡ་དེ་འདྲའི་འདྲ་བོ་ཅིག་ཡིན། ད་ཤེས་འདོད་འདྲ་བོ་བྱུང་སོང་རོ། ཡང་ཕན་ཐོགས་ན་ཡང་ཅིག་དགེ་བ་རོ། ཨོ་ཁེ། ད་ག་རི་ནང་ལོགས་པུ་ར་སབ་དྲི་མ་གང་སབ་ཇི་གི་དྲི་མ། ཨོ་ཁེ། ད་དེ་བ་ཛར་ཐོན་ཚར་སོང་ལེ། ओए, टमाटर कैसा दे रहा है? टमाटर, टमाटर। 20, 30। ཨ་བ་རེ། ངས་ལ་སོ། ནང་ལོགས་ལ་སྒོར་མོ་18་རེད། ད་ཕྱི་ལོགས་ལ་སྒོར་མོ་30། སྒོར་མོ་10་ཐམ་པ་ཟ་གོ་རེད། ད་དེ་ཚོ་དཀོན་མཆོག་གསུམ། སབ་ཇི་བཙོང་དགོས་ས་རེད་དེ་ག་ཇོ་རོང་པོ། ཨ་ཙེ་མོ་ཙེ། ཁུ་ཙེ་ཞུས་ལས་ཇོ། ཨོ། ཊ་མ་ཊར་ལ་ནང་ལོགས་18་དེ་ཕྱི་ལོགས་ལ་30། ད་མ་གཞི་ཚོང་ལས་དེ་ད་ར་རོ། ད་འགྲོ་སྟངས་ད་རེད། ད་ཁེ་བཟང་མེད་ཚེ་ཚོང་སུས་རྒྱག་ར་ཡ། དེ་ནས་གོང་དངོས་གནས་ཁོ་རང་ཅིག་ག་ལ་འོ། ཧང་སང་ཡ་རོ། ད་ཡིན་ནའི་འགྲིག་གོ། ད་ཚང་སོ་སོ་འགྲིག་ཏོ་གོ་རེད། ཞོར་ང་འུ་ལངས་ནས་དེ་སླེབས་གོ་རེད། ལན་འགྲིག་གོ་འདུག་ཁོ་ཚོ་འཚང་ཁ་ཤོར་འདུག་མ་འདི་ལ་ཡོ། ཨ་ནི་ཅིག་ཁེ་ཕན་ཅིག་མེད་ན་ཡང་ཆོ་མི་འདུག་ད་ང་གའི་སི་དཀོན་མཆོག་གསུམ་ཁྱི་ཅིག་ཉོ་དགོས་བསམ་ཟེར་ཡོ། ནང་ལ་ཡོ། པེཊ་ལ་ཝར་ད་རེ་ཡིན་ཅི་ད་ནི་ཡོ། ང་པེཊ་ལ་ཝར་ཡིན་རོ། ཡིན་ནའི་ད་ཁྱི་རག་གི་མི་འདུག་ཡ། ཁྱི་ཞིག་ཉོ་དགོས་བསམ་སོང་། ད་ཁྱི་ག་འདྲའི་ཉོ་དགོས་ན་ལྟ་ཡིན། ད་སྔོན་མ་དུས་ཚོད་གཅིག་ལ་ཁྱི་ཉོས་ཡིན་ཏེ། ཡག་པོ་བསྡད་ཐུབ་མ་སོང་། ཅི་ད་ནི་ང་རང་ལག་པ་ལ་ཁྱི་བསྡད་ཀྱི་མི་འདུག་ཡ་ཞེ་དྲག་སྔོན་མ་དམག་སྒར་དུས་ཚོད་ལ་ངེད་ཀྱིས་ཁྱི་མང་པོ་གསོས་ཡིན། ད་ཡིན་ནའི་ཁྱི་བསྡད་ཀྱི་མི་འདུག་ལག་པ་ལ། ག་ཅིན་བསྡད་ཀྱི་མེད་ན་འོ་འདི་ང་མགོ་ཚོས་མ་སོང་ཡ། འདི་ང་རང་དྲི་བ་ཅིག་ཡིན་རོ། So let's see. ཨ་ནི་ནང་ལོགས་སྟོན་གོ་རོ། ཨ་ནི་ཡ་ལས་ཀ་ཡོད་རེད། ཡང་དེ་རིང་ག་རེ་ཆགས་ཀྱི་ཡོད་མེད་རྣམ་པ་ཚོ་སྟོན་གོ། ཌེ་ལི་བི་ལོག་འདྲ་ཅིག་ཡིན་རོ། ཆེ་ལེན་ཇི་དངོས་གནས་ཁོ་རང་དཀའ་ལས་ད་འདུག་ལས་སླ་པོ་མི་འདུག་ཌེ་ལི་བི་ལོག་བཟོ་ཡ་ལ་དངོས་གནས་ཁོ་རང་རོ། ཨོ་ཁེ། རྣམ་པ་ཚོ་གལ་སྲིད་སྤྲོ་བྱུང་ན་ཌེ་ལི་བི་ལོག་འདི་རོ། ཨ་ནི་ངས་ཀྱི་ཊ་རའི་བྱེད་ཀྱི་ཡིན་རོ། ག་རེ་བྱེད་ཀྱི་འདུག་བུ་དེ་འདྲ་ཡང་ཨབ་ཌེ་ཊི་འགྲོ་བྱེད་མི་འདོད། བུ་དེ་འདྲ་ཡོད་ད་སོབ་སོབ་བྱེད། དེ་ལ་རི་སོར་ཊི་ཡག་པོ་ཞིག་འདུག་བས། དེ་ལ་རི་སོར་ཊི་འགྲོ་འདུག་ད་ཅིག་པར་ཊི་རོ་ད་ཚོ་ཡིན་ན་དབྱར་ཁ་ཡང་སོབ་སོབ་བསྡད་འདུག་ཅེས་དེ་ལ། ལས་ག་རེ་བཀྲུས་པ་ཞོགས་ཀས་ཞོགས་ཀས་མོར་ནིང་། ད་ཁོའི་ལྕམ་ཁའི་བྱེད་ཀྱི་ད་ག་རེ་སྤུས་གཙང་བཀྲུས་ཡག་པོ་བཀྲུས། इसीलिए मैं इधर ही धोता हूँ बढ़िया से, है ना? बस ज़्यादा भीड़ है तो फिर लाइन लगना पड़ता है, बाकी इधर बस मक्खन की तरह बढ़िया धोना मालिक। ཡ་ཡ། ཨ་ནི་ཨ་ནི་སྟོན་གྱི་འདུག་ཆུ་ད་དེ་ད་བཀྲུས་ཡིན་པ་ངའི་ཇཱན། अपना जान། གཙང་མ་གཙང་རྐྱང་བཀྲུས་ད་ཁོ་དཔེ་ཡག་པོ་བཀྲུས་མོ་ད། ཧང་སང་ཡག་པོ་བཀྲུས། དོ། གླིང་གའི་དེ་འདུག་ཕྱིན་ནས་ནང་ལ་འབྱོར་ཚར་ཡིན་རོ། ཨ་ནི་ད་ལྟ་མོ་ཊ་བཀྲུས་རོ། སྤྱིར་བཏང་ངས་མཁྱེན་རྟོགས་ཐོག་ནས་ཞུ་གི་ཡོད་རོ། རྣམ་པ་ཚོ་ད་ལྟ་ངེད་ཀྱི་མོ་ཊ་བཀྲུས་ས་ཞིག་འདུག་སྤྱིར་བཏང་ས་ཕྱོགས་གཉིས་གསུམ་ལ་འདུག་དེ་ཡིན་ནའི་རོ། ཅིག་གོང་ཁེ་ལོས་ལ་ཁྱད་པར་འདུག་རོ། འདི་སའིཌ་འདི་ད་ལྟ་ངའི་བཀྲུ་ཡས་འདི་150བྱེད་ཀྱི་འདུག་འདི་ཡིན་དུས། དེ་ལ་ཡག་ག་བཀྲུ་གི་འདུག་སྤྱིར་བཏང་མོ་ཊ་བཀྲུ་ཡས་གཅིག་པ་ད་རེད། ཚང་མ་ཡང་ཕར་ཕྱོགས་འདི་གོང་ང་ཚོ་གཞིས་ཆགས་ལ་ཡོད་རེད་དེ། ཡིན་ནའི་འདི་གོང་ཆེན་པོ་ལེན་གྱི་འདུག་ད་འདི་གའི་རྣམ་པ་ཚོར་མཁྱེན་རྟོགས་ཐོག་ནས་ཞུ་ཡིན་རོ། དེ་ཕའི་ནལ་ལི་ང་འདུག་ཕྱིན་ནང་སླེབས་ཚར་ཡིན། ཧང་སང་གི་སབ་ཇི་འདི་ཚོ་གོང་ཁེ་པོ་འདུག་ཡོ། ཡིད་མ་ཆེས་ཡ་རྣམ་པ་ཚོ་གཟིགས་དང་རོ། ཕེབས་དང་མ་འདི་ལ་ཅིག་ཧ་གོ་རོ། མ་རེད། བཙོང་འདྲ་བོ་དང་ཡིན་དུས་ཉོ་དགོས་བྱུང་ན་འཕྲོ་བརླག་འགྲོ་ཡ་མེད་རོ། ད་དེ་ད་ལྟ་བྷི་རེག་ཕ་སི་ཤི་ནས་ཟ་གི་ཡོད། ད་ད་ལྟ་ཆུ་ཚོད་ག་ཚོད་རེད། ཆུ་ཚོད་10་དང་ཕྱེད་ཀ་ཟིན་ཚར་ཤག་སོ་ཡ་ཨ་ནི་དེ་བྷི་རེག་ཕ་སི། ཨོ་ཁེ། ཌེ་ལི་བི་ལོག་ཆེ་ལེན་ཇི་དེ་དཀའ་ལས་འདུག་ད་དངོས་གནས་འོ་ར་ཨབ་ཌེ་ཊི་བྱེད་དགོས་འདུག་པུ་ར། བུ་དེ་འདྲ་ག་རེ་བྱེད་ཀྱི་ཡོད་མེད་པུ་ར། ཡ་ཡ། ཡ་ད་དེ་འདུག་བྱས་ནས་ཕའི་ནལ་ལི་ད་དེ་སྐྲ་བཀྲུས་ཚར་ཡིན་རོ། ཨ་ནི་ད་རྣམ་པ་ཚོ་ལ་མཉམ་དུ་མཉམ་དུ་སྟོན་གི་སྟོན་གི་བྱེད་དགོས་བསམ་སོང་། ད་ང་ཚོ་གཞིས་ཆགས་ལ་པར་ལར་ཡག་པོ་ཡོད་རེད་ཡོ། ཁོ་རང་གི་ཕུལ་ཡུ་ནི་སེག་སི་རེད། བུ་དང་བུ་མོ་པུ་ར་ལ་ཡོད་རེད་ཡོ། ད་ཡིན་ནའི་ད་ད་ན་ང་འདུག་བྱས་ནས་ཞོགས་ཀས་སབ་ཇི་མ་འདི་འགྲོ་བྱས་ཚུར་སླེབས། ཨ་ནི་ཁ་ལག་ཟ། ད་ད་ལྟ་ཁོ་ལ་ང་ཨེ་པོའིན་མེན་ཊི་ལེན་པ་ཤེས། ཁོ་བི་ཟི་ཞུ་རེད། ད་ད་ལྟ་ལོ་གསར་གྱི་སིས་ཊེམ་དེར་ཁོ་ཕུལ་པེ་ཀེ་ཇི་རེད། དེ་གི་ཨེ་པོའིན་མེན་ཊི་ལེན་ཨེ་པོའིན་མེན་ཊི་ལེན་འཇོག་ད་ཡིན་ནའི་ཕའི་ནལ་ལི་ལྟ་འོ་རོ། ད་ང་ཚོ་ཕའི་ནལ་རི་ཛལ་ཊི་ག་རེ་ཆགས་ཀྱི་འདུག་རོ། Let's see, hope for the best རོ། ཨ་ནི་ཀ་ལར་ག་རེ་བྱེད་ཀྱི་འདུག་རྣམ་པ་ཚོ་ལག་ཏུ་མཐོང་གི་རེད། ཡ་ཨ་ནི་སྟོན་སྟོན་བྱེད་དགོས་རེད་འགྲོ། ཡ་ད་ཕའི་ནལ་ལི་ཨ་མ་མ་མ་ད་དེ་ཡོ་ད་ལྟ་བར་དུ་ཚར་དང་པོ་བཏང་ཡིན་རོ། ཅིག་དང་པོ་དེ་བ་ལ་ཅིག་བཏང་ངེས་ཡོད་བྲོས་འཇོག་སྐོམ་ཡོད་ལེ་དེ་ཞུ་ཡོ། གཟུགས་པོ་ལ་ཅིག་ཡོ་བཏང་ཡ་གི་མུ་འགྲོ་གི་མི་འདོད། སྐྲ་ཀ་ལར་དེ། ད་ཡིན་ནའི་ད་ལྟ་དེ་སི་ཊེབ་དང་པོ་རེད་ད། ད་ད་ལྟ་བར་བར་ག་འདྲ་གཉིས་ཉག་སི་གེ་ད་རང་ཁོ་རང་དཀོན་མཆོག་གསུམ། དེ་ནས་ད་དེ་ཚར་རོ། ཕའི་ནལ་ཀ་ལར་དེ་ཚར་རེད། ད་ལྟ་དེ་ཀ་ལར་དེ་ཕའི་ནལ་མ་རེད་རོ། ཨ་ནི་ནང་ལ་འགྲོ་རོ། ཨ་ནི་ངས་ཀྱི་མེ་ཌམ་དང་ཨ་ཕ་ཨ་མ་ལ་རི་ཨེག་ཤན་ཅིག་བལྟ་འོ་རོ། ག་འདྲས་འདུག་དཀོན་མཆོག་བཀའ་བཀྱོན་རག་གི་འདུག་གི་མཇུག་སྐྱོང་རག་གི་འདུག་ག་རེ་བྱེད་ཀྱི་འདུག་བལྟ་འོ་རོ། Let's see. ང་ཚང་མ་མཉམ་བལྟ་འོ་རོ། ད་ཡག་པོ་མི་འདུག་ལབ་ན་ཧབ་ཏ་གཅིག་བཞག་ཡས་རོ། ཨ་འདི་ཅེ་ནག་པོ་རང་ཚོ་བཟོས་ཡིན། ཡིན་ནའི་ལྟ་འོ་ད། Let's see. ང་ཚོ་གཞིས་ཆགས་ལ་ཡོད་རེད་ད་དེ། དཀོན་མཆོག་གསུམ། Smile Style Unisex Salon། དངོས་གནས་ཁོ་རང་ཧང་སང་། ད་དེ་ཐ་ལ་དེ་མགོ་ན་རྒྱུ་རེད། ཇོ་བོ་རོང་པོ། གཞིས་ཆགས་ཀྱི་ཐ་ལ་དེ་མགོ་ན་རྒྱུ་རེད། ད་གཞན་པ་ད་ཨེ་འདྲ་འགྲོ་གི་རེད། ད་བསྡད་དོ། འདི་དང་མཉམ་དུ་ང་སྐད་ཆ་གཅིག་ག་ལ་ངས་གྲོགས་འདུག་ལབ་ཁ་ཚེ་སེམས་པ་ནང་ལ། ད་འདི་མཐོང་རོགས། ད་ཞག་དང་ཞོར་ལ་ལ་བཞག་གོ་བསམ་སོང་། ད་ལྟ་ང་ཚོ་གི་འདི་ཡོད་རོགས་གཅིག་ག་འདི་རྩེད་མོ་རྩེ་ས་གི་གཅིག་འདུག་ཨ་ཡ། འདི་ཇིམ་འདྲ་བོ་འདི། འདི་ཇིམ་འདི་མི་འདུག་ཡ། ང་དངོས་གནས་ཁོ་རང་གཅིག་ཆོ་མི་རྒྱུ་རོགས་མཐོང་སོང་། ད་འདི་ད་འདི་བཞག་ཞིག་འདི་རྩེ་མཁན་ནི་མི་འདུག་ཡོ། དངོས་གནས་ཁོ་རང་འདུག་ད་འདི་ང་རང་གི་ཅིག་ཁ་ལ་འོ་རེད། ཅིག་ཤེས་ངེས་འགྲོ་གྲོགས་སུ་རོ། ལ་ཤོག་མ་རེད། ད་འདི་སྤྱི་བཏང་ནི། ཇིམ་འདི་སྤྱི་བཏང་བྱས་ན་འཕྲོད་བསྟེན་གྱི་ད་ཅིག་ཨེག་སར་སའིཛ་རྩེ་ཡ་དང་མི་མང་ལ་ཆེད་དུ་དེ་འདྲའི་བཙུགས་རྒྱུ་ཡིན་པ་འདྲ་བོ་ཅིག་ངས་བོད་གཞུང་འཕྲོད་བསྟེན་ནས་འདུག་སྤྲད་རྒྱུ་རེད་ངས་བསམ་གི་འདུག་རོ། ད་ཡིན་ནའི་རོ། ད་འདི་ཇིམ་འདི་ས་ཆ་འདི་དངོས་གནས་ད་དང་པོ་ད་འཆར་གཞི་ག་རེ་ཡིན་ན་ཡག་པོ་བཏིང་ནས་འཆར་གཞི་བཏིང་ཡོད་ཀྱི་རེད་དེ་རོ། ད་ད་ལྟ་གི་གནས་སྟངས་ལ་ད་ག་བ་ཡིན་ན་ས་ཆ་བདེ་གི་བདེ་གི་ལིང་འགྲོ་ཡིན་ན་ཡར་མར་སྤོས་བྱས་འདུག་འདི་ཡང་སྤྱི་བཏང་ནས་སྤོས་འདུག་ཡར་མར། འདི་གི་ད་ད་ལྟ་འདི་ཇིམ་འདི་རོ། ཇིམ་འདི་པུ་ར་དངོས་གནས་འོ་ར་ང་རང་གི་བསམ་ཚུལ་ལ་རོ། ཅིག་ག་ལོག་རེད། འདི་ཡ་གི་བ་སེར་གྷོ་ར་ལ་ཐང་སྟེང་ལ་བཙུགས་ཏེ་སྤོས་ཐུབ་ན་དངོས་གནས་ཁོ་ར་དཔེ་ཡག་པོ་ཡོང་ས་རེད་བསམ་གི་འདུག་རོ། ང་རང་གི་སེམས་པ་འགྲོ་ཅིང་། དངོས་གནས་ཁོ་ར་ཐང་སྟེང་ལ་འདུག་ཕྱིན་སྤོས་ན་རོ། ཨ་ནི་ཅིག་ད་མི་ཡར་མར་གླིང་སྐོར་འགྲོ་གོ་རོ། ད་དེ་ལ་སྤྱི་བཏང་ནི་ཐ་ལ་མང་པོ་རེད། ཨ་ནི་ས་ཁྲ་དཀྱིལ་ལ་རེད། ཨ་ནི་ག་རི་ཡར་མར་ཨབ་ཌའུན་མང་པོ་ཆགས་ཀྱི་རེད་རོ། ད་ཡིན་ནའི་ཕའི་ནལ་ལི་འདི་འདུག་བྱས་ནས་ཁ་ལོ་རེད། ཡར་ཕུཊ་བོལ་གྷ་རའུན་ཌ་ལ་ཡར་སྤོས་ན་ཨ་ནི་ཨེཊ་ལིསཊ་ཡ་གི་ལ་ཐ་ལ་ཡོད་མ་རེད། ག་རི་ཡོང་ངེས་ཡོད་མ་རེད། ཨ་ནི་བྷ་སི་རོ་ཌི་གི་ཟུར་དེ་ལ་སྟོང་པ་དེ་ལ་ཡར་དུ་སྤོས་ཐུབ་ན་དངོས་གནས་ཁོ་རང་ང་ཚོ་གཞིས་ཆགས་ལ་ཕན་ཐོགས་པོ་ཡོང་ས་རེད་རོ། ད་དེ་ང་རང་ད་བསམ་ཚུལ་འདྲ་ཅིག་ཡིན། ད་བྱེད་ཀྱི་ཡོད་དམ་མེད་ངས་ཧ་གོ་མ་སོང་རོ། ཡིན་ནའི་འདུག་བཞག་བྱས་ན་ཁོ་ཉི་མ་གཅིག་རྩྭ་རྒྱག་ཨ་ནི་བརྐོ་ཡ་རེད། ཨ་ནི་ཀ་འགྲམ་བཏང་བཞག་རེད། ཀ་བ་རེད་སླེབས་འགྲོ་རོ། འདི་གི་ང་ད་ལྟ་འདི་ལ་ངས་གྲོ་སོ་ད་ད་འདི་བརྐོ་ཡ་ནི་ཡོད་རོ། བརྐོ་ནི་ཡ་ག་རེ་ཡོད་རོ། དེ་ཁོ་ཇི་ལྟར་གལ་ཏེ་ལྟ་གི་ཡོད་ན། ད་རྡ་རམ་ས་ལ་འཕྲོད་བསྟེན་ལས་ཁུངས་ནས་ལྟ་གི་ཡོད་ན་རེད། ག་བ་ནས་ལྟ་གི་ཡོད་ན་སྐུ་ཞིག་འདི་ལ་ཡ་ཅིག་འགུལ་སྐྱོད་རྒྱག་དགོས་རྒྱག་ཡ་ཡོད་ན་སྐུ་ཞིག་རྒྱག་རོགས་གྱིས་རོ། ཨའོ་སྐུ་ངོ་ངོ་ནས། འབོད་སྐུལ་རང་ཡིན། ཨོ་ཁེ། ཕའི་ནལ་ལི་དེ་འདུག་ཅིང་སྐྲ་བག་ཚར་ཡིན་པ། ཨ་མ། རྨ་རྒྱལ་ཚིག་སྐྱོ། རྨ་རྒྱལ་ཚིག་སྐྱོ། རྨ་རྒྱལ་གྱི་གང་རྩ་ཞིག་དང་དེ་འདྲ་འགྲོ། རྨ་རྒྱལ་ཚིག་སྐྱོ་འགྲོ་འདུག་ས་ད། ཨ་མ་གི། ད་ངས་ཨ་མ་གི་སྟོན་རོ། ཨ་མ་གི་ཚེ་རོ། ཨ་མ་གི་ད་སྐྲ་ཚིག་སྐྱོ་འགྲོ་འདུག་ས། ཞི་ན་ཧྥོ་ཞུ། པའོ་ཆི་པའོ་ཆི་ལོ་དེ་ཤི་ཡོ། ཨོ་ཁ་ལེ་ཏ། ཁ་ཤུ་རེ་ཏ་ནོ། ཨ་མ་སྐྲ་ཕ་ཡ་མ། དཀོན་མཆོག་གང་། ཁ་ཅིག་ཁོས་འདི་འདྲ་བྱུང་ནས་ཚོགས་ར་ལ་དཀོན་མཆོག་གསུམ། ཁ་ཅིག་པས་འདི་འདྲ་བྱུང་ནས། གང་ཤེས་ཁྱེད་རང་ཤེས། གང་ཡང་པོ་ཨར། ཁ་ཅིག། གར་དུ། སྒོ་སྒོ་བཀག། ཁ་ཅིག་ཡག་པོ་མི་འདུག། གར་དུ་ཤི་ནོ། གར་ག་སུ་ཤི་ཙ། སྐྲ་དཀར་པོ་རེད་དང་ཨིན་ཅི། ལུག་ཏིས་ཅན་ཆ་མི་འདུག། तू चंदा मांगने आया है या हफ्ता मांगने आया है? ལེན་པོ་མི་འདུག་ཁྱོད་རང་ལ་མི་ཡིན་དགོས་ཀ་ལ་གར་མགྱོགས་པོ་ར་སོ་སོ་ལེན་པོ་ཡོད་ཐམ་ཁོ་མ་ད། བཀའ་རྒྱུད་རེད་ཤི། ལེན་པོ་མི་འདུག་ས། ལེན་པོ་མི་འདུག། གར་གྱི་ཤི་རྒྱ། ང་ཞེས་པའི་ཙུང་དེ་དང་། འོ་ཙི་པི་ཀའི་ལག་པ་དེ་དེ་ལ་བཅད་ནས། མི་འདུག་ཨ་ཅག་གི་ཕེལ་རེད་ཤག་ཨ་ཅག་གི་ལེན་པོ་མི་འདུག་ས། ང་ཤ་ནག་པོ་རེད་བ། འོ་དེ་རྩ་དེ་ཀ་ལར་དེ་དར་དེ་བ་རེད་བ། ཡིན་ནའི་ད་ཨ་ཅག་གི་པཱས་མི་འདུག་ཕེལ་རེད་ཤག་ཕན་བདེ་ཅེ་ནལ་གི་ཕེལ་རེད་ཤག་ལེ། ཁྱི་སྨྱོན་པ་འགྲོ་འདུག་ཁྱི་སྨྱོན་པ་གར་ཁྱི་སྨྱོན་པ་སོ་རྒྱག་ཡོང་འདུག་ཁྱི་སྨྱོན་པའི་སོ་རྒྱག་ཅིག་འགྲོ་འདུག་ས། ཡག་པོ་མི་འདུག་ཨ། འདུག་ཁྱེད་ཚ་ལ་སྨྱོན་མ་འགྲོ་སུ་ཤི་གྱོང་། ག་ཅི་ནི། ག་ཅི་ནི། ད་ག་ཅི་ད་སྨྱོན་པ་འགྲོ་མ་ཅི་ད་ག་ཅི་སྨྱོན་པ།